ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་ཁལ་ག་རི་ནང་ལ་བོད་མི་དང་སོག་པོ། ད་ག་ནང་བཞིན་ཝི་ཡེད་ནམ་སོགས་ནང་པ་མང་ཚོགས་ལ་བཀའ་སློབ་གནང་སྟེ། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ནང་པའི་རིག་གཞུང་དེ་ལ་གདེང་འཇོག་ཚད་མཐོ་བ་ཞིག་ཐོབ་བཞིན་པ་རེད་ཅེས་དང་། ད་ག་ནང་བཞིན་གཞིས་ལུས་བོད་མི་རྣམས་ཀྱི་སྙིང་སྟོབས་དེ་ནི་ཧ་ལས་པ་ཞིག་ཡོད་ཅེས་བཀའ་གནང་ཡོད་པའི་སྐོར་ལ། འདི་གའི་ལས་བྱེད་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། ༸གོང་ས་མཆོག་གིས་ཁ་ན་ཌ་གི་གྲོང་ཁྱེར་ཁེལ་གྷ་རི་ས་ཁུལ་གྱི་དགེ་སློབ་དང་ཤེས་རིག་ལྟེ་གནས་ཁང་གི་འགན་འཛིན་མང་པོ་ལ་བྱམས་བརྩེ་དར་སྤེལ་གཏོང་བར་སློབ་གྲྭ་ཁག་གིས་ནུས་པ་ཆེན་པོ་འདོན་ཐུབ་པ་དང་། ཡིན་ན་ཡང་དེང་རབས་ཀྱི་ཤེས་རིག་སློབ་གསོ་གཅིག་པུས་འདང་གི་མེད་ཅེས་ཉི་ཧོང་དང་འཛམ་གླིང་གི་སྟེང་གི་ཕྱུག་པོ་རྒྱུ་ཆེན་མང་པོ་གནས་སྟངས་ལས་མཐོང་ཐུབ་ཅེས་གསུངས་ཡོད། Then I had the sort of view that the modern education alone. ཉམས་ཞིབ་མང་པོ་གནང་བ་ལ་བརྟེན་ང་ལ་སྡོམ་ཚིག་ཅིག་ཐོབ་པ་ནི། དེང་རབས་ཀྱི་ཤེས་རིག་སློབ་གསོ་གཅིག་པུས་འདང་གི་མེད་པ་དང་། ཤེས་རིག་སློབ་གསོ་གཅིག་པུའི་སྟེང་དུ་ཤུགས་བརྒྱབ་སྟེ། བྱམས་བརྩེ་ལ་སོགས་པའི་ནང་སེམས་ཀྱི་ཡོན་ཏན་ལ་དོ་སྣང་འདང་ཚོད་ཅིག་བྱེད་ཀྱི་མེད་ཅེས་གསུངས་ཡོད། ༸གོང་ས་མཆོག་ནི་ཁེལ་གྷ་རི་མཐོ་སློབ་ཀྱིས་གདན་འདྲེན་ཞུས་པ་ལྟར། གྲོང་ཁྱེར་དེ་རུ་ཕེབས་ཏེ་མཛད་འཕྲིན་བསྐྱངས་པ་དང་། བྱང་ཨ་རིའི་ནང་གི་བཙན་བྱོལ་བོད་གཞུང་དོན་གཅོད་བློ་བཟང་སྙན་གྲགས་ལགས་ནི་ཆིབས་ཞབས་སུ་ཡོད་པ་རེད། ཨ་ནི་ཁེ་ན་ཌ་ཡོད་པའི་གི་ཨ་ནི་ཁ་སོ་ད་གཙུག་ལག་སློབ་གཉེར་ཁང་ཆེ་ཁག་11གི་ཨ་ནི་ཅིག་ད་འགོ་འཛིན་དང་ཨ་ནི་དགེ་རྒན་ཆེན་མོ་དེ་ཚོའི་མཉམ་དུ་སྐྱབས་མགོན་ཆེ་གི་ཨ་ནི་ད་ཤེས་ཡོན་བསྟི་གནས་ཁང་གི་ཨ་ནི་ཅིག་ད་བྱམས་སྙིང་རྗེའི་ཐོག་ལ་ཡ་ཨ་ནི་གོང་འཕེལ་བཏང་ཡག་ཐོག་ལ་ཡ་བཀའ་བསྡུར་ད་ཅིག་དྲི་བ་དྲིས་ལན་གྱི་ཐོག་ནས་ཡག་པོ་ཞེ་དྲག་བྱུང་། ཕྱི་ཟླ་10པའི་ཚེས་1ཉིན་ཤེས་རིག་ལྟེ་གནས་ཁང་གི་འགན་འཛིན་མང་པོར་གསུང་བཤད་གནང་བའི་སྐབས་སུ། སྡིངས་ཆའི་སྟེང་དུ་བོད་ཀྱི་རྒྱལ་དར་ཞིག་བསྒྲེངས་ཡོད་པར་བརྟེན། ༸གོང་ས་མཆོག་གིས་དེ་ལ་རྒྱ་ནག་གིས་ངོ་རྒོལ་བྱེད་ངེས་ཡིན་མོད། སེམས་ཁྲལ་བྱེད་མི་དགོས་ཞེས་ཀུ་རེ་དང་བཅས་གསུངས་ཡོད། When I was in Peking, 1954, 55. 1954དང་1955ལོར་ངོས་རང་པེ་ཅིན་དུ་ཟླ་བ་6ཙམ་གྱི་རིང་བཞུགས་པའི་སྐབས་སུ། གཙོ་འཛིན་མའོ་ཙེ་ཏུང་ལ་ཐེངས་འགའ་ཞིག་ལ་མཇལ་འཕྲད་གནང་བ་ཡིན། སྐབས་དེར་མའོ་ཙེ་ཏུང་གིས་ཁྱོད་ཚོར་རྒྱལ་དར་ཡོད་དམ་ཞེས་དྲིས་པ་དང་། ངོས་ནས་ཐེ་ཚོམ་དང་བཅས་ཡོད་ཅེས་ལན་བཏབ་པའི་སྐབས་སུ། ཁྱོད་ཚོས་ངེས་པར་དུ་རྒྱ་ནག་གི་རྒྱལ་དར་དང་ལྷན་དུ་སོ་སོའི་དར་ཆ་རྒྱུན་འཛིན་བྱེད་དགོས་ཞེས་ལན་བཏབ་ཡོད། དེར་བརྟེན་རྒྱ་ནག་གི་གཞུང་འབྲེལ་མི་སྣས་ཁྱོད་ཚོར་འཁང་ར་བྱེད་སྐབས། མའོ་ཙེ་ཏུང་གིས་ལོ་རབས་50པའི་ནང་ཏཱ་ལའི་བླ་མ་ལ་ཆོག་མཆན་བཀོད་ཡོད་ཅེས་ལན་རྒྱག་དགོས་ཞེས་ཀུ་རེ་གནང་ཡོད། ༸གོང་ས་མཆོག་གིས་ཉིན་དེར་ཁེལ་གྷ་རིའི་ནང་དུ་གསར་སྤེལ་ཚོགས་འདུ་ཞིག་གི་སྟེང་དུ་གསུང་བཤད་གནང་བ་དང་། གསར་འགོད་པ་རྣམས་ཀྱིས་ཨི་རག་དང་ཨ་ཧྥུ་གན་སི་ཐན་སོགས་རྒྱལ་སྤྱིའི་གནད་དོན་མང་པོའི་ཐད་བཀའ་འདྲི་ཞུས་ཤིང་། བོད་དོན་གྱི་སྐོར་ནས་ཀྱང་བཀའ་འདྲི་ཞུས་ཡོད། If we look Tibet issue locally, then really hopeless. བོད་ཀྱི་གནད་དོན་ལ་གཞི་རྒྱ་ཆུང་ས་ནས་བལྟས་ན་རེ་ལྟོས་མེད་པ་ཞིག་དང་འདྲ། ཡིན་ན་ཡང་གཞི་རྒྱ་ཆེ་ས་ནས་བལྟས་ན་འགྱུར་བ་མང་པོ་ཞིག་འབྱུང་བཞིན་ཡོད། བོད་དོན་ལ་དོ་སྣང་དང་རྒྱབ་སྐྱོར་བྱེད་མཁན་གྱི་རྒྱ་ནག་གི་ཤེས་ལྡན་མི་སྣའི་ཁ་གྲངས་ནི་ཡར་འཕར་བཞིན་ཡོད། རྒྱ་ནག་དམར་ཤོག་ཚོགས་པས་དབང་འཛིན་བྱས་པའི་ལོ་འཁོར་60ཐམ་པ་སྲུང་བརྩི་བྱེད་བཞིན་པ་རེད། ངས་རྒྱ་ནག་གི་འདས་པའི་ལོ་ངོ་60ཐམ་པ་དེ་དུས་སྐབས་བཞི་རུ་བགོས་ཡོད། དེ་ནི་བསམ་བློ་འཁྱེར་སོ་གཙིགས་སུ་འཛིན་པའི་མའོ་ཙེ་ཏུང་གི་དུས་སྐབས་དང་། རིང་ལུགས་ལོགས་སུ་དོར་ནས་དཔལ་འབྱོར་གཙིགས་སུ་འཛིན་པའི་ཏེང་ཞའོ་ཕིང་གི་དུས་སྐབས། དམར་ཤོག་ཚོགས་པ་ནི་ངལ་རྩོལ་མི་མང་གི་སྐུ་ཚབ་ཙམ་མ་ཡིན་པར། འབྱོར་ལྡན་གྲལ་རིམ་གྱི་ངོ་ཚབ་ཏུ་ཡང་གྱུར་པའི་ཅང་ཙེ་མིན་གྱི་དུས་སྐབས། དབུལ་ཕྱུག་གི་ཁྱད་པར་ཆེ་རུ་ཕྱིན་པ་ལ་བརྟེན་ནས་སྤྱི་ཚོགས་ཀྱི་འགལ་ཟླ་མང་པོ་ཞིག་ཡོང་བཞིན་པར་བརྟེན། འཆམ་མཐུན་སྤྱི་ཚོགས་ཀྱི་དྲིལ་སྒྲོག་བྱེད་མཁན་གྱི་ཧུའུ་ཅིན་ཐའོ་གི་དུས་སྐབས་བཅས་རེད། ངས་འཆམ་མཐུན་སྤྱི་ཚོགས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་པ་ཡིན། ཡིན་ན་ཡང་ཕན་ཚུན་ལ་ཡིད་ཆེས་བྱེད་རྒྱུ་ནི་འཆམ་མཐུན་སྤྱི་ཚོགས་ཀྱི་རྨང་གཞི་ཡིན། འཆམ་མཐུན་སྤྱི་ཚོགས་བསྐྲུན་རྒྱུའི་ཁ་ཤོམ་འཐེན་ནས་དྲག་སྤྱོད་བཀོལ་ན་ནི་འགལ་ཟླ་རེད། དེ་ལ་གྲུབ་འབྲས་ཐོན་མི་སྲིད། དྲག་སྤྱོད་ཀྱིས་ཞེད་སྣང་སློང་ལ་ཞེད་སྣང་གིས་ཡིད་ཆེས་བརླག་པ་ཡིན། ཡིད་ཆེས་མེད་ཚེ་འཆམ་མཐུན་ཡོང་ཐབས་མེད། དེར་བརྟེན་གཞི་རྒྱ་ཆེ་ས་ནས་བལྟས་ན། བོད་དོན་ཐག་གཅོད་ཀྱི་ཐད་ཀྱང་བཟང་ཕྱོགས་སུ་འགྲོ་བཞིན་ཡོད། རྒྱ་ནག་གི་ནང་གི་སྤྱིའི་འགྱུར་ལྡོག་དང་། གཞིས་ལུས་བོད་མིའི་ཆོད་སེམས་གཉིས་ཀ་ལ་བརྟེན་ནས་བོད་ཀྱི་བདེན་མཐའ་གསལ་བར་རེ་ལྟོས་ཆེ་རུ་འགྲོ་བཞིན་ཡོད་ཅེས་གསུངས་ཡོད། ཁེལ་གྷ་རི་གྲོང་ཁྱེར་ནི་འཛམ་གླིང་གི་སྟེང་གི་རྡོ་སྣུམ་གྱི་ཚོང་ར་ཆེན་པོ་ཞིག་ཡིན་པ་རེད། ཁེ་ན་ཌ་གི་ཕལ་ཆེར་སྣུམ་བརྒྱ་ཆ་90གོ་གྲངས་ཅིག་ད་ག་རང་ནས་ད་ཁེལ་གྷ་རི་རང་ལ་ཐོན་གྱི་ཡོད་པ་རེད། དེ་ང་ཚོའི་མངའ་སྡེ་ད་ལྟ་ཨལ་བར་ཊ་ཟེར་ས་དེ་ནས་ཐོན་གྱི་ཡོད་རེད་བ། འདི་གི་ལས་ཁུངས་ཆེ་དེ་ཚོ་གང་ག་ཁེལ་གྷ་རི་ནང་ལ་ཡོད་ཀྱི་ཡོད་རེད། གོང་ས་མཆོག་གིས་ཁེལ་གྷ་རི་ས་ཁུལ་གྱི་མི་མང་ལ་གལ་ཏེ་དཔལ་འབྱོར་ཡོང་འབབ་དང་ཁོར་ཡུག་སྲུང་སྐྱོབ་གཉིས་ལས་གདམ་ག་གཏོང་དགོས་ཚེ། ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་གཙོ་རུ་འཛིན་དགོས་ཞེས་གསུངས་ཡོད། གྲོང་ཁྱེར་ཁེལ་གྷ་རི་གི་ནང་གི་མཛད་འཕྲིན་གྱི་མཐའ་མ་དེ་ལ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཞིག་ཚོགས་ཡོད། གོང་ས་མཆོག་ནི་དེ་ནས་ཁ་ན་ཌ་གི་གྲོང་ཁྱེར་མོན་ཊི་རི་ཡལ་ནང་དུ་ཕེབས་པ་དང་། གྲོང་ཁྱེར་ཁེལ་གྷ་རིའི་ཉེ་འཁོར་གྱི་བོད་པ་རྣམས་ཀྱིས་གོང་ས་མཆོག་བཞུགས་སའི་མགྲོན་ཁང་དུ་གོང་ས་མཆོག་ལ་ཕེབས་སྐྱེལ་གཞི་རྒྱ་ཆེན་པོ་ཞུས་ཤིང་། གོང་ས་མཆོག་གིས་བྱམས་བརྩེའི་འཛུམ་མདངས་ཀྱིས་ཚང་མར་འཚམས་འདྲི་དང་བཅས། བདུན་ཕྲག་གསུམ་གྱི་རིང་ བྱང་ཨ་རིའི་ནང་དུ་མཛད་འཆར་གཙོ་བོ་39་གོ་སྒྲིག་ཞུས་ཡོད་པ་དག་སྐྱོང་བཞིན་པ་རེད། སྤྱི་ཟླ་10་པའི་ཚེས་3་རེས་གཟའ་སྤེན་པའི་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་མོན་ཊེལ་ནང་དུ། སྦེལ་ཚོགས་ཁང་གི་ནང་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ཐོག་གསར་འགོད་པའི་དྲི་བར་བཀའ་ལན་གནང་སྐབས། ཏཱ་ལའི་བླ་མའི་སྐུའི་ཡང་སྲིད་བོད་ཀྱི་ཕྱི་ལོགས་སུ་རང་དབང་ལུང་པའི་ནང་འཁྲུངས་རྒྱུ་རེད་ཅེས་བཀའ་གནང་ཡོད་པ་རེད། དེ་ཡང་གསར་འགོད་པས་༸གོང་ས་མཆོག་གིས་ཉེ་སྔོན་གང་ཉིད་ཀྱི་སྐུའི་ཡང་སྲིད་བུད་མེད་ཞིག་ཀྱང་ཕེབས་སྲིད་པའི་ཐད་བཀའ་གནང་ཡོད་པ་མ་ཟད། ཡང་སྲིད་དེ་བོད་ཀྱི་ཕྱི་ལོགས་སུ་འཁྲུངས་ཀྱི་ཡོད་མེད་སྐོར་ལ་བཅར་འདྲི་ཞུ་སྐབས་༸གོང་ས་མཆོག་གིས་གསུངས་དོན་དུ། Task which start by previous life, not yet accomplished, then logically born outside in free country. དེ་ཡང་༸གོང་ས་མཆོག་ནས་ངོས་ནས་ལོ་མང་སྔོན་ནས་བཤད་ཡོད་པ་ལྟར། གལ་ཏེ་ཏཱ་ལའི་བླ་མའི་ཡང་སྲིད་ཞིག་སྲོལ་རྒྱུན་དང་མཐུན་པའི་ཐོག་ནས་ཕེབས་དགོས་ན། དེ་ནི་བོད་ཀྱི་ཕྱི་ལོགས་སུ་རང་དབང་ལུང་པའི་ནང་ཕེབས་ངེས་རེད་ཅེས་དང་། གང་ལ་ཞུས་ན། ངོས་ནས་བོད་མི་ས་ཡ་6་གི་ཐོབ་ཐང་ཆེད་འགན་ཞིག་ཡོད་པ་རེད། ད་ཆ་ངོས་རང་སྐྱབས་བཅོལ་བ་ཞིག་ཡིན་པ་དང་། ཡང་སྲིད་ཀྱི་དགོས་དོན་གཙོ་བོ་དེ་ཡང་སྐུ་ཕྲེང་གོང་མའི་ལས་ཁུར་མཇུག་སྒྲིལ་མ་ཐུབ་པ་རྣམས་མཐའ་འཁྱོལ་ཞུ་རྒྱུ་དེ་རེད། དེ་འདྲ་སོང་ཙང་ཏཱ་ལའི་བླ་མའི་ཡང་སྲིད་དེ་བོད་ཀྱི་ཕྱི་ལོགས་སུ་རང་དབང་ལུང་པའི་ནང་ཕེབས་ངེས་རེད་ཅེས་བཀའ་གནང་ཡོད་རེད། ཡང་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོན་ཊེལ་རུ་གསར་འགོད་ལྷན་ཚོགས་ཤིག་ཐོག་བརྙན་འཕྲིན་དང་རླུང་འཕྲིན། གསར་ཤོག་སོགས་ཀྱི་གསར་འགོད་པར་མུ་མཐུད་ནས་བཀའ་གནང་དོན་དུ། So actually, I helped to decide the next host of famous World Game, Olympic in China. རྒྱ་ནག་གཞུང་གིས་༸གོང་ས་མཆོག་ལ་པེ་ཅིན་ཨོ་ལིམ་པིག་རྩེད་འགྲན་ལ་ཁ་གཏད་བྱས་པ་རེད་ཅེས་ཤོད་ཀྱི་ཡོད་ཀྱང་། དོན་དངོས་སུ་ཕྱི་ལོ་2000་ལོར་ཨོ་ལིམ་པིག་རྩེད་འགྲན་གང་དུ་འཚོགས་མིན་འོས་ཤོག་འཕེན་པའི་སྐབས། ༸གོང་ས་མཆོག་ནས་རྒྱ་ནག་མི་འབོར་ཆེན་པོ་དང་ལོ་རྒྱུས་ལྡན་པའི་རྒྱལ་ཁབ་རྙིང་པ་ཞིག་ཡིན་པས། རྒྱ་ནག་ལ་རྩེད་འགྲན་འཚོགས་རྒྱུའི་གོ་སྐབས་སྤྲོད་དགོས་ཅེས་གསུངས་མྱོང་ཡོད་པ་རེད། ཕྱིས་སུ་མི་གཞན་དག་བརྒྱུད་ནས་གནས་ཚུལ་ཐོས་གསལ་ལ་གཞིགས་ན། ངོས་ནས་བསམ་འཆར་བཏོན་པ་དེས་རྒྱ་ནག་ལ་རྩེད་འགྲན་སྤྲོད་རྒྱུར་ཕན་ཐོགས་ཆེན་པོ་བྱུང་སོང་ཅེས་བཤད་བྱུང་ཅེས་ཀྱང་གསུངས་ཡོད་རེད། ཡང་དེ་ནས་རྒྱ་རིགས་གསར་འགོད་པ་ཞིག་གིས་༸གོང་ས་མཆོག་དེ་སྔ་བོད་དུ་བཞུགས་སྐབས་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མིར་འཛུལ་མྱོང་ཡོད་པ་དེའི་སྐོར་ཇི་འདྲ་ཡིན་མིན་བཅར་འདྲི་ཞུ་སྐབས་༸གོང་ས་མཆོག་ནས་གསུངས་དོན་དུ། I describe myself as a Marxist as far as socio-economic theory is concerned. It is not secret. But I totally against the totalitarian system. སྤྱི་ཚོགས་དང་དཔལ་འབྱོར་རིག་པའི་ཐོག་ནས་བཤད་ན་ངོས་རང་མར་ཁེ་སི་རིང་ལུགས་པ་ཞིག་རེད་ཅེས་བཤད་ཆོག་པ་རེད། དེ་ནི་གསང་བ་ཞིག་མ་རེད། འོན་ཀྱང་ངོས་རང་གཅིག་སྡུད་རིང་ལུགས་ལ་མཐའ་གཅིག་ཏུ་དགག་པ་བྱེད་མཁན་ཞིག་ཡིན་ཅེས་གསུངས་ཡོད་པ་རེད། སྤྱི་ཟླ་10་པའི་ཚེས་3་རེས་གཟའ་སྤེན་པའི་ཉིན་ཁེ་ན་ཌའི་གྲོང་ཁྱེར་མོན་ཊེལ་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་བའི་ཐོག་གསར་འགོད་པའི་བཅར་འདྲི་དང་ལེན་གནང་སྐབས་༸གོང་ས་མཆོག་གིས་གང་ཉིད་ཀྱི་ཆབ་སྲིད་ཀྱི་འགན་འཁྲིའི་སྐོར་ལ་གསུངས་དོན་དུ། ང་ཚོ་དམངས་གཙོར་མཐའ་གཅིག་ཏུ་སྐྱོད་མཁན་ཞིག་ཡིན། 2001་ལོ་ནས་བཟུང་བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འོས་འདེམས་བྱས་པ་ནས་བཟུང་ངོས་རང་གི་ཚོད་དེ་རྒན་ཡོལ་ཕྱེད་ཀ་ལྟ་བུར་གནས་ཡོད། འོན་ཀྱང་ངོས་ནས་རྟག་པར་བཤད་ཀྱིན་ཡོད་པ་བཞིན་མ་འོངས་པར་ཏཱ་ལའི་བླ་མ་དགོས་དང་མི་དགོས་ནི་བོད་མི་མང་ལ་རག་ལུས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་ཁེ་ན་ཌའི་གྲོང་ཁྱེར་མོན་ཊེལ་ནང་དུ་༸གོང་ས་མཆོག་ནས་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་བ་དང་། དེ་ནས་གྲོང་ཁྱེར་ནང་སྦེལ་ཚོགས་ཁང་ཆེན་མོའི་ནང་ཕྱི་རྒྱལ་བ་དང་བོད་མི་བཅས་བསྡོམས་པས་14000་ཙམ་ལ་བྱམས་བརྩེའི་སྐོར་བཀའ་སློབ་གསུང་བཤད་གནང་ཡོད་པ་རེད། ད་ལན་གྱི་༸གོང་ས་མཆོག་གི་མཛད་འཕྲིན་ཁག་ཁེ་ན་ཌར་རྟེན་གཞི་བྱས་པའི་ཏཱ་ལའི་བླ་མའི་ཐེབས་རྩ་ཚོགས་པས་གོ་སྒྲིག་གནང་ཡོད་པ་རེད་འདུག་ཊོ་རོན་ཊོ་ནས་ཀུན་གླེང་གི་གསར་འགོད་པ་ཨུ་རྒྱན་ནོར་བུ།